གི་སིས་ཊར། ཨ་ནི་ཕ་གི་དེ་ད་འོ་ཡ་ང་ཚོ་ཧི་རོ་རྫིག་ཤོས། ཀེ་ཨའི་ཌོལ་ལ་ད་འདི། ཨ་མ་ལ་གིཕ་ཊི་ར། ཨ་མ་སར་པ་རའི་ཛི། ཨ་མ་སུའི་ཊེ་སི། གིཕ་སུའི་ཊེ་སི། བྱམས་པ་དང་སྐྱིད་འཛོམས། བསྟན་འཛིན་དཔལ་སྒྲོན་གྱི་སིས་ཊར། སིས་ནས་སླེབས་ར། ཨ་མ་རྔན་པ་དེ་ལྟ་ད་དེ། བྲིས་དང་ཁོ་ར་དཀོན་མཆོག་གསུམ་པོ་གི་རྔན་པ་གང་འདི་མ་རེད་སྙིང་རྗེ། Thank you so much. ཨ་མ། ཨ་ལེ། ལ་དེ། ལ་དེ་སྤུན་ཀྱག་ཚང་མ་རི་ཡུ་ནན་ཆ་ར་དེ་དེ། ད་ཨ་མ་ཁ་ངོ་ད། ཀྱེ་ཨ་མ་ལ་ཨའི་ཕོན་གཞན་པ་ཞིག་བསྟན་བྱ་འོ་དེ། ཨ་མ་ཡོད་དགའ་ཤི། ཨ་མ་ཕེ་སི་ཤེ། ཨ་མ་ཡོད་དགའ་ཤི། ཨོ། ཟ་ཏོ་རེད་དོ། ཝའོ། ཨ་མ་དགའ་ཤི། འདི་ཤུ་གུ་དེ་འདི་ཤུ་གུ་དེ་ཡ། འདི་ཤུ་གུ་དེ་ཡ་ཡ། ལབ་ངེ་ལབ་ངེ། འདི་ཤུ་གུ་དེ་ཡ་ཨེ་ནི་བི་དེ། ཨན་བོག་སིང་། Thank you. ཡོད་དགའ་ཤི། ཨ་མ་100%ནས་ག་ཚོད་དགའ། སྙིང་རྗེ། ཨ་ནི། བྱམས་པ་དང་སྐྱིད་འཛོམས། ཨ་མ། ཨ་མ་གི་དེ་ཕོན་ལ་ར་དེ་གི་བེ་ཊི་རི་ཡག་པོ་མི་འདུག་གཅིག་མི་འདུག་ལ་ན་ག་ནི་ཁི་ལི་ད། ཨེ་ག་དེ་ད་བྲིས་ད་ཚང་མ་ལ་ཁི། ཨེ་ག་ཅར་ཅར་ར་ལ་སུམ་མི་འདུག་ག་ཀ་མ་དེ་ཅོ་ཅོ་དང་ཨ་ཅག་གི་རྔན་པ། Oh my God, you scared. Come on, this is for you, let's see. ཁོ་ད་ར་འདིར། ཀ་མ་དེ། Oh my God, རྔན་པ། Wow. ཡ། क्या बात है, क्या बात। ལགས་སེ། ང་ད་འོར་གོ་མ་སེ། ཨ་མ་ད་ཇུ་ད་སོ་ཡོ་ཅོ་ཅོ་གི། Wow. ཅོ་ཅོ་thank you ལབ། ཅོ་ཅོ་ད་ཨ་ཅག་thank you ལབ། Thank you ལབ། ཅོ་ཅོ་ཇུ་ད་thank you ལབ། ཅོ་ཅོ་ཨ་ཅག་thank you ལབ། ཨེ་ཛི། རྔན་པ་ཚང་མ་བགོ་བཤའ་དེ་ཤིང་། ང་ཚོ་ཚང་མ་འགྲོ་བསྡད་རེད། ཨ་དེ་ཁོང་ཚོ་སུད་སི་ནས་སླེབས་མཁན་ཚང་མ་དང་མཉམ་དུ་ཕྱིན་ཏེ། ང་ཚོ་གི་འདིར་ད་ལྟ་སྤུ་གུ་ཆེ་སྤུ་གུ་སྤུ་གུ་སྤུ་གུ། སྤུ་གུ་སྤུ་གུ་མ་རེད་ད་ང་ཚོ་གི། ཨ་དེ། བསྟན་འཛིན་དཔལ་སྒྲོན་ལགས་ང་ཚོ་སུད་སི་གི་བུ་མོ་གཅིག་དེ། ད་ངས་རྒྱབ་ལོགས་རྒྱ་ཡི་ན་གན་ཚང་མ་ལུས་ཡོད་འགྲོ་ར། སྐྱིད་འཛོམས་ཚོར་བ་ཧ་དོ། སྐྱིད་འཛོམས་སུད་སི་ནས་རེད། བསྟན་འཛིན་དཔལ་སྒྲོན་གྱི་སིས་ཊར། ཨ་ནི་ཕ་གི་དེ་ད་འོ་ཡ་ང་ཚོ་ཧི་རོ་རྫིག་ཤོས། ཀེ་ཨའི་ཌོལ་ལ་ད་དེ། ཁོ་ཡི་འགྲོ་ཤ་ནི་ཤོར། གང་གཉིས་འགྲོ་དེ། ཚང་མ་འཛོམས་ཤག་ང་ཚོས། ད་ང་ཚང་མ་འདི་ནས་འགྲོ་དེ་རེད། ཚང་མ་ལ་མུ་མཐུད་ནས་གཟིགས་རོགས་གྱིས། ད་རིང་ང་ཚོ་གི་སྤུན་ཀྱག་ཚང་མ་འཛོམས་རོགས། ཁོང་ཚོ་ལོ་ག་ཚོད་ལོ་དྲུག་བདུན་ཅུ་འཛོམས་རྒྱུར་ཚང་མ་ཐུག་རྒྱུ། ཨ་ནི་ངས་འདི་ནས་མ་སྟོན་གི་སྟོན་གི་བྱེད་གོ་ཚང་མ་ལ་ལ། གཟིགས་པོ་ཚང་མ་བསྡད་ལ། ཇེ་སི་ན་འགྲོ་ལེ་རེད། ལ་ལི་ཡོད་གསེར་ཁང་ལ། ང་ཚོ་ད་ང་ཚོ་བུ་མོ་གཉིས་དང་ང་ཚོ་ལི་ཡོད་དེ་ལ་ཅིག་པེ་ཏེ་ད། ད་རེས་ང་ཚོ་གསེར་ཚང་མ་ཉོས་ད། ད་རེས་ཨ་ཅེ་པེ་ཏེ་གི་དེ་ཨ་ཅེ་སྐྱིད་འཛོམས་ལ་གསེར་ཉོས་འདྲེས། ཨ་ཙེ་མོ་ལེ། དེ་ང་ཚོ་གི་དེ་ནིའུ་ཡོག་གི་གསེར་ཁང་སྐད་གྲགས་ཚ་བོ་ཡོད་ནི་མེད་ནི། है ना? दिनेश भाई, मैं क्या बोल रहे हैं पता है? सबसे फेमस है ना, गोल्ड का स्टोर है बोल रहा था यहाँ पे। अभी देखो, स्विस से आ गया। आज आया ना उधर से, मैं उधर से एक दीदी आया था। अच्छा, बोला? फिर ट्राई दे। हाँ। आप ही ट्राई करते। To continue. ད་ཡང་ང་ཚོ་ག་ལེ་དེ་རེད། གསེར་ཁང་ཚར་བ་དང་ང་ཚོ་ཕེ་ཤལ་བྱེད་ས་ལེ་དེ་རེད། ཕེ་ཤལ་བྱེད་ས། ང་ད་ཕེ་ཤལ་བྱེད་མེད་ག་ཅི་ལ་ན་ངའི་སྟེ་མིག་སྤུ་དེ་བཟོས་ར་དེ། ཕེ་ཤལ་བྱེད་དེ་ཤང་སྟེ་འདྲ། ད་ང་ཚོ་ཕེ་ཤལ་བྱེད་ཙང་ནི་དེ་འགྲོ་དེ་རེད། ད་ང་ཚོ་སྐོར་ར་སྐོར་ཡ་ད་ད་ལྟ་ང་བས་ནང་ཡོད། ཨ་ནི་ད་ངས་དང་པོ་ཁ་སང་ང་དེ་སྤུན་ཀྱག་གི་སུད་སི་ནས་སླེབས་ར། ཨ་ནི་འོ་དེ་ཡར་མར་འགྲོ། ཨ་དེ་ནས་ངས་བི་ཌིའོ་ཨབ་ལོཌ་བྱེད་ཀྱི་བྱེད་གོ། བི་ཌིའོ་རིང་པོ་རིང་པོ་བཟོས་མེད་ར། ཐུང་ཐུང་ཐུང་ཡིན་ལུགས་གོ། ཨ་ནི་ཚང་མ་ལ་ལོ་མོ་ཐུག་ནས་གཟིགས་རོགས་གནང་། ཨ་ནི་ང་ད་ལྟ་དེ་ནས་ཡར་ཨ་ནི་ངའི་སྤུན་ཀྱག་བུ་མོ་སློབ་གྲྭ་པིག་ཨབ་བྱེད་ག་འགྲོ་འདོད་ཡོད། ད་རང་བས་ནང་འཛུལ་ཡིན། གནམ་གཤིས་སྐྱིད་པོ་འདུག་གནམ་གཤིས་ཚ་བོ་འདུག་ད་ཡང་སྐྱིད་པོ་འདུག་མར་ད། བས་ནང་ལ་ཡོད་སྐྱིད་པོ་འདུག་ཨེ་སི་འདུག་བས་ནང་མི་ཞེ་དྲག་མི་འདུག་སྤུ་གུ་ཚང་མ་དེ་སླེབས་དེ་ཤི་ད་དེ། སྐར་མ། སྐར་མ་གཉིས། ཨ་ནི་ཕ་གི། ཨོ། ད་ང་ཚོ་ཁ་ལག་ནང་མི་ཁ་ལག་ནང་མི། ནང་མི་ཁ་ལག་མོ་མོ་ཡ། ཨོ་འདི་ཁར་ས། ཀ་རེ་ལ། ཡ་ད་ཚང་མ་འདི་ཁར་ས། དེ་ནས་ཕར་འགྲོ། ཨ་ནི་དེ་ཚུར་སླེབས་ར། ཨ་ནང་ལ་ཡང་ཁ་ལག་རོགས་ཅིག་བཟོས་ཅིག་ཡ་མ་དེ་ཕྱིན་པ། ཨ་ནི་བདེ་ཆེན་སྤུན་ཀྱག་བུ་མོ་ཆུང་བ་རྩ་ལ་ཁ་ལག་ཟ་སྐད་བཏང་ས། ནང་མི་ཚང་མ་ཕ་གིར་འཛོམས། ཨ་ནི་ངེད་ཀྱིས་ད་འདུག་བསམ་ས་ར། ག་ལ་ན་ད་འདི་བི་ཌིའོ་འདི་ཡང་ངེད་ཀྱིས་བླུགས་བཞག་གོ་བསམ་སོང་། ཁ་ཅིག་ལ་ན། བི་ཌིའོ་དེ་འདྲ་ཐུང་ཐུང་ཐུང་ཁ་སི་པ་རུ་དེ་ཚ་བ་ཡོད་ཚ་བོ་དང་ཨ་ནི་འདི་ཞེ་ཡ་མ་ཞེ་རྒྱ་ར་མ་ས། ཨ་ནི་བི་ཌིའོ་བླུགས་བཞག་གོ་བསམ་སོང་། ཨ་འདི་རྗེས་མའི་ད་སང་ཉིན་གནངས་ཉིན་ང་ཚོ་ད་ལྟ་འདི། འདི་ལ་འགྲོ་ཡ་རེད་དོ། ཁར་ས་ད་ལྟ་ང་ཚོ་གི་ཁྲུང་ཁང་གི་ནིའུ་ཡོག་ནིའུ་ཇེར་སི་གི་ཀོ་རོ་ན་པཱག་ལ་ཁྲུང་ཁང་གི་འདི་རེད་དོ། པིག་ནིག་རེད་དོ། ཨ་ནི་འོ་དེ་ལ་འགྲོ་ཡ་ལ་དེ་ལ་བརྙན་ཐུང་བཟོ་དགོས་བསམ་སོང་། ཨ་ནི་བི་ཌིའོ་མང་པོ་འདི་བྱེད་ན་ཨ་ནི་ཇོའིན་བྱེད་བྱེད་ན་ཨ་ནི་འདི་གང་ལ་འདི་མེ་མོ་རི་འདི་ཁང་བྱེད་ཨ་ནི་ཅ་སིང་པོ་ཞུ་ཆགས་ཡོད་དོ། ཨ་ནི་བི་ཌིའོ་དང་པར་མང་པོ་ཞུ་ཞུ་སུབ་བསྡད་འོ་དོ། ཨ་ནི་འདི་གི་ད་རིང་ངེད་ཀྱི་དེ་རང་ལ་མཚམས་བཞག་དགོས་བསམ་སོང་། བརྙན་ཐུང་འདི་རོ། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ཚང་མ་ལོ་ལ་ཨ་ནི་ཚེ་རིང་། ཨ་ནི་ད་དགོང་དག་རེད་ཤག་ད་ཉལ་དགོས་བསམ་སོང་། ཨ་ནི་ཚང་མ་གཟིམ་འཇག་གནང་དགོས། ཨ་ནི་ཞོགས་ཀས་འདི་ཚོ་ཚང་མ་ལ་སྔ་དྲོ་བདེ་ལེགས། ཚང་མ་ལ་བའི།